ཁོ་རོ་ན་བྷའི་རེ་སི་ཏོག་དབྱིབས་ནད་ཡམས་དེ་ཐོག་མར་རྒྱ་ནག་ཧུའུ་པེ་ཞིང་ཆེན་གྱི་ཝུ་ཧན་གྲོང་ཁྱེར་ནང་ཕྱི་ལོ་2019 ཕྱི་ཟླ་12ནང་སྨན་པ་ཞིག་གིས་ཤེས་རྟོགས་བྱུང་ཡོད། ཁོ་རོ་ན་བྷའི་རེ་སི་ཞེས་པ་ཏོག་དབྱིབས་ནད་ཡམས་དེ་ནད་རིགས་ཁྱབ་གདལ་གྱི་རྐྱེན་པས་ནད་འབུ་ཕྲ་མོ་ཞིག་ཡིན་འདུག་ལ། དེ་ཡི་བརྒྱུད་ཆམ་པ་དང་གློ་ནད། ཚ་བ་འབར་བ། དབུགས་ལེན་སྐབས་དཀའ་ངལ་འཕྲད་པ་སོགས་ཡོང་གི་ཡོད། ནད་ཡམས་དེ་ཚབས་ཆེ་རུ་ཕྱིན་སྐབས་ལུས་པོའི་དབང་པོ་རྣམས་ཀྱང་ནུས་པ་ཉམས་པ་སོགས་ཆགས་ཀྱི་ཡོད་པ་རེད་འདུག། དེ་ཡང་ཏོག་དབྱིབས་ནད་འབུ་དེ་མི་ནས་མིའི་བརྒྱུད་ཁྱབ་གདལ་འགྲོ་གི་ཡོད་པ་ར་འཕྲོད་བྱུང་ཐུབ་ཡོད་འདུག་ལ། ཨ་མི་རི་ཀ་དང་འཇར་མ་ནི་གཉིས་ནང་ནད་འབུ་དེ་མི་ནས་མིའི་བརྒྱུད་ཁྱབ་གདལ་ཕྱིན་པའི་ནད་པ་ཡང་ཐོན་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ན་ཚ་སྔོན་འགོག་དང་སྟངས་འཛིན་བསྟི་གནས་ཁང་གིས་མི་མང་ཁྲོད་ནད་ཡམས་དེ་སྔོན་འགོག་དང་ཁྱབ་གདལ་མི་ཡོང་བའི་ཆེད་གཞི་རྩའི་ཐབས་ལམ་ཁག་ཅིག་དྲིལ་བསྒྲགས་དྲན་སྐུལ་བྱས་པའི་ནང་། ཏོག་དབྱིབས་ནད་ཡམས་ཕོག་མཁན་གྱི་མི་དེ་མཉམ་དུ་འབྲེལ་བ་བྱེད་རྒྱུ་མེད་པ་དང་། དྲི་པ་དང་གློ་སོགས་བརྒྱབ་པའི་སྐབས་ཁ་བཀབ་དགོས་པ། ལག་པ་ངེས་པར་དུ་ཡི་ཙི་བརྒྱབ་སྟེ་ཡང་ཡང་འཁྲུད་དགོས་པ། བཙོག་དྲི་ཕོག་པའི་དངོས་པོ་དཔེར་ན་ལག་ཐོགས་ཁ་པར་སོགས་གཙང་མ་བཟོ་དགོས་པ། མིག་དང་སྣ་ཁ་སོགས་ལ་ལག་པ་འཆང་རྒྱུ་མེད་པ་དང་། གལ་སྲིད་རང་ཉིད་སོ་སོར་ཡང་ལུས་པོ་ཐང་པོ་མེད་པའི་སྐབས་མི་གཞན་མཉམ་དུ་འབྲེལ་བ་བྱེད་རྒྱུ་མེད་པ་བཅས་འཁོད་འདུག། ཡང་བོད་ཀྱི་གསོ་བ་རིག་པའི་སྒོ་ནས་ནད་ཡམས་འདིའི་སྔོན་འགོག་གི་ཐབས་ལམ་སྐོར་འདི་ག་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བཅའ་སྡོད་ཨེམ་ཆི་རྗེ་བཙུན་འཆི་མེད་ལགས་ཀྱིས་གསུངས་ན། ད་ལྟ་རྒྱ་ནག་ནང་ནས་ཐོན་པའི་གི་ཏོག་དབྱིབས་ནད་འབུའམ་ཀོ་རོ་ན་བྷའི་རེ་སི་གི་ནད་ཡམས་འདི་ཨ་ནི་ང་རང་ཚོ་མི་སོ་སོ་ལ་མ་འགོས་ཡས་ཀྱི་ཐབས་ལམ་སྔོན་འགོག་གི་ཆེད་དུ་ཨ་ནི་བོད་ལུགས་གསོ་བ་རིག་པའི་གི་ནང་ལ་ཡ་ག་རེ་གསུངས་ཡོད་རེད་ཅེས་ཞུས་ན། ཨ་ནི་རིམས་སྲུང་རིལ་བུ་འདི་རིལ་ནག་འདི་ཨ་ནི་མི་སོ་སོའི་སྐེ་ལ་བཏགས་གནང་བྱས་སྣ་ལ་ཡ་དྲི་མ་ཡང་སེ་ཡང་སེ་སྣོམ་པ་ཡིན་ན་འདིའི་གི་ནད་ཡམས་རིགས་མང་པོ་ཅིག་མ་ཡོང་ཡས་དང་མ་འགོས་ཡས་ལ་ཡ་སྔོན་འགོག་ལ་ཡ་ཨ་ནི་ཐུགས་ཕན་གསོས་ཀྱི་ཡོད་རེད་གསུང་གི་ཡོད་རེད། ཡིན་ན་ཡང་འདི་ཞལ་ལ་ཡང་མཆོད་གནང་རྒྱུ་ཡོད་མ་རེད། དེ་ནས་འདི་རིན་ཆེན་མང་མཆོག་འདི་ཨ་ནི་སྐབས་རེ་སྐབས་རེ་ད་ལྟའི་དུས་ཚོད་ལ་ཡ་མཆོད་གནང་ཐུབ་པ་ཡིན་ན་འདིའི་གི་གློ་ཚད་དང་གློ་ཆམ་ཨ་ནི་ཆམ་ནད་ཀྱི་རིགས་དང་ཨ་ནི་ནད་ཡམས་རིགས་མང་པོ་ཅིག་སྔོན་འགོག་ལ་ཡ་ཨ་ནི་ཐུགས་ཕན་གསོས་གནང་གི་ཡོད་རེད། དེ་ནས་སྔ་དྲོ་དུས་རྒྱུན་དུ་དེ་འདྲ་སྨན་སྒྲུབ་བདུད་རྩི་ཆོས་སྨན་འདི་དང་ཨ་ནི་མ་ཎི་རིལ་བུ་འདི་གཉིས་གང་རུང་ཡང་སེ་ཡང་སེ་མཆོད་པ་ཡིན་ན་འདིའི་གི་ནད་ཡམས་ཀྱི་རིགས་དང་ཨ་ནི་ཆམ་པའི་གི་རིགས་དང་ལ་དེ་འདྲའི་མང་པོ་ཅིག་ད་མ་འགོས་ཡས་ཀྱི་སྔོན་འགོག་དང་ཨ་ནི་འགོས་པ་ཡིན་ན་ཡང་འདི་ལ་ཐུགས་ཕན་མང་པོ་ཅིག་གསོས་ཀྱི་རེད། རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནས་ཁོ་རོ་ན་བྷའི་རེ་སི་ཞེས་པའི་ཏོག་དབྱིབས་ནད་ཡམས་དེ་རྒྱལ་སྤྱིའི་མི་མང་ཁྲོད་ཀྱི་ཛ་དྲག་འཕྲོད་བསྟེན་གྱི་དཀའ་ངལ་ཞིག་ལ་ངོས་འཛིན་གསལ་བསྒྲགས་གནང་ཡོད། I'm declaring a public health emergency of international concern over the global outbreak of novel coronavirus. རྒྱ་ནག་ཝུ་ཧན་གྲོང་ཁྱེར་ནང་ནས་ཐོན་པའི་ཏོག་དབྱིབས་ནད་ཡམས་ཁོ་རོ་ན་བྷའི་རེ་སི་ཞེས་པ་དེ་རྒྱ་ནག་རྒྱལ་ཡོངས་ཙམ་མ་ཟད་ད་ཆ་འཛམ་གླིང་གི་རྒྱལ་ཁབ་24ཙམ་ནང་ཁྱབ་གདལ་ཕྱིན་ཡོད་ལ། སྤྱི་ཟླ་2པའི་ཚེས་5བར་གྱི་སྙན་ཐོ་གཞིར་བཟུང་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཕོག་མཁན་མི་གྲངས་སྟོང་ཕྲག་20ལྷག་བྱུང་འདུག་ལ། མི་500ཙམ་འདས་གྲོངས་སུ་ཕྱིན་ཡོད་འདུག། ན་ཚ་འདིའི་རྐྱེན་པས་འདས་གྲོངས་སུ་ཕྱིན་པའི་ཁྲོད་མི་གཅིག་ཧྥི་ལི་པིན་སི་དང་མི་གཅིག་ཧོང་ཀོང་ནས་ཡིན་འདུག་ལ། གཞན་ཚང་མ་རྒྱ་ནག་ནང་ནས་ཡིན་པ་རེད་འདུག། དེ་ཡང་བོད་ནང་ཆ་མཚོན་ན་སྤྱི་ཟླ་2པའི་ཚེས་5བར་གྱི་སྙན་ཐོ་གཞིར་བཟུང་རིམས་ནད་ཁོ་རོ་ན་བྷའི་རེ་སི་ཞེས་པ་དེ་ཕོག་མཁན་མི་ཁྱོན་28བྱུང་ཡོད་འདུག། ཀོ་རོ་ན་བྷའི་རེ་སི་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་དེ་ད་ལྟའི་ཆར་བཟོས་མེད་པ་རེད་འདུག། ཡང་འདི་ག་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡའི་ཧོབ་གྲོང་ཁྱེར་གྱི་རྒྱལ་ཡོངས་སྨན་ལས་བསྟི་གནས་ཁང་གི་འགན་འཛིན་དང་ནད་ཡམས་ཅན་རིགས་སྨན་ལས་ཚན་རིག་པ་སྨན་པ་རྣམ་རྒྱལ་ལྷ་དབང་ལགས་ཀྱིས་གསུངས་ན། ཕྱི་ལུགས་ཀྱི་སྨན་གཞུང་ཐོག་ནས་ད་ལྟ་བསྡད་ཡ་ན་ཚ་གསར་པ་བསྡད་ཡ་ཨ་ནི་སྔོན་འགོག་གི་སྨན་དང་ཁབ་དང་དེ་འདྲ་རྩ་བ་ཉིད་ནས་མི་འདུག། ད་ཡིན་པ་ཡིན་ནའི་རྒྱ་ནག་ནང་ལ་ཡ་ཚན་རིག་པ་ཚོས་ནད་འབུ་བསྡད་ཡ་སློབ་སྦྱོང་བྱས། ནད་འབུ་དེའི་གི་གཟུགས་པོའི་ནང་ལ་ཡ་ཨ་ནི་རྫས་དེ་ཚོ་གང་ག་ལོག་སློབ་སྦྱོང་བྱས། གལ་ཆེ་ཤོས་དེ་DNAཟེར་གི་རེད། འདི་གི་པགས་པ་དང་དེ་ཚོ་སློབ་སྦྱོང་བྱས་ནས་འདི་ག་འདྲས་ག་འདྲས་ཡིན་མིན་འཛམ་བུ་གླིང་ནང་ལ་ཡ་དྲིལ་བསྒྲགས་བྱས་འདུག། ད་དེ་ཡག་པོ་ཞེ་པོ་བྱུང་བསྡད་ར་བསམ་གི་འདུག། ག་རེ་ཞུས་པ་ཡིན་ན་འཛམ་བུ་གླིང་ནང་ལ་ཡ་ཚན་རིག་པ་མང་པོས་ད་ནད་འབུ་འདི་གི་གཟུགས་པོའི་གི་ཆ་རྐྱེན་དང་དེ་ཚོ་གང་ག་ཧ་གོ་དུས་ཁོང་ཚོ་སྨན་བཟོ་ཡ་ལ་ཡ་ལས་སླ་པོ་ཞེ་པོ་ཆགས་བསྡད་ཡོད་རེད། སྔོན་མ་ཡིན་པ་ཡིན་ན་སྨན་གསར་པ་དེ་འདྲ་བཟོ་ཡ་ལ་ལོ་མང་པོ་ཞེ་པོ་འགོར་བསྡད་ཡོད། ད་དེང་སང་ཆ་ནས་ཚན་རིག་ཡར་རྒྱས་ཕྱིན་བྱས་སྨན་གཞུང་ཡར་རྒྱས་ཕྱིན་བྱས་གང་ལྟར་བཟོ་ཡ་དེ་མགྱོགས་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག། ཨ་ནི་ཨ་རིའི་ནང་གི་ཚན་རིག་དང་ཨོ་སི་ཀྲི་ལི་ཡའི་ནང་གི་ཚན་རིག་འགའ་ཤས་ཀྱིས་སྨན་དེ་བཟོ་ཡ་ཐབས་ཤེས་བྱས། ཨ་ནི་བདུན་ཕྲག་འགའ་ཤས་ནང་ལ་སྔོན་འགོག་སྨན་དེ་བཟོས་ཐུབ་ཀྱི་ཡོད་ཁོང་ཚོས་འདུག་སེ་དྲིལ་བསྒྲགས་གནང་འདུག། ཏོག་དབྱིབས་ནད་ཡམས་དེ་ཡིས་མིའི་སྲོག་ལ་ཉེན་ཚབས་ཆེ་ལོས་ཡོད་པ་དེ་ད་ལྟའི་ཆར་ཚོད་དཔག་བྱེད་ཁག་པོ་ཡོད་ཀྱང་། དེ་སྔ་ཕྱི་ལོ་2003ལོར་རྒྱ་ནག་ནང་སར་ཞེས་པའི་ནད་ཡམས་དེ་ལས་གང་འཚམ་ཉེན་ཚབས་ཉུང་བ་ཡོད་པ་འཕྲོད་བསྟེན་ཉམས་ཞིབ་པ་ཚོས་བརྗོད་བཞིན་འདུག། འོན་ཀྱང་ཁོ་རོ་ན་བྷའི་རེ་སི་ཞེས་པའི་ནད་འབུ་དེ་ཁྱབ་ལས་སླ་པོ་ཡོད་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།